བཀྲ་ཤིས་བདེ་ལེགས། ད་དེ་རིང་འབུ་ཉོ་ཅིག་དངུལ་མེད་ཟེར་ཡ་ཆི་བུ་མ། ད་ཅི་ཉོ་ཅི་ཉོ། ཁྱོད་རིན་པོ་ཆོག་ཅོག་དང་ང་། ཅི་ཉོ་གོ་ཨ་ཡི་ལ་ལ་ཡ། 2500། འབུ་རེ་སྒོར་མོ་དེ་རེ་རེད། 25རེད། 25། འབུ་ཏའོ། 100ཐམ་པ་ཡོད། འབུ་100ལ་25བ་དེ་ད་རེད། 100ཐམ་པ་ལ་2500རེད། ཅི་ཉོ་གོ། ད་དེ་རིང་ང་ཁྱུག་ད་སར་འབུ་ཉོ་ཅན་ཚང་མ་ང་འབུ་ཉོ་རྫོང་ད་ཁྱོད་རིན་པོ། བླ་མ་བླ་མ་འདི་ཅི་ཉོ་གོ། བསྟན་ཟེར་ཞིག་དེ། 2500ཙོ། ད་ཉོ་དུ་རྫོ། ད་ཅི་ཉོ་གོ་ད་ཅི་ཉོ། ཆོག་ཆོག་དོ། ད་གོང་ཕུབ་ཀྱི་ཡོད། ཚ་ལེ་ཅི་ཕོ་ག་ཡ། ད་ཚ་མ་རྒྱག་ཚ་མ་རྒྱག། 2300ཙོ། སྐད་འདྲེ་ཙི་ནི་2300། ད་གོང་ག་ཚད་ཕུབ་ཀྱི་འབུ་རེ་རེ་25ཡིན་སོང་ནི། 25། གཉིས་ཕོ་གཉིས་23ཙོ། 23ཙོ། བ་ཡ་དེ་ཕོ་གི་མེད། ད་ཕོ་གི་མེད་སོང་། ཁྱོད་འབུ་བཀོག་སོང་ནི། ང་བཀོག་སོང་ནི་ཉོ་ཟིན་ཡིན་མ་ཁ་ཁ་དུ་25ཐུག་ཚར། ཁྱོད་ཚ་ཉོས་མ་ཁ་ཤབ་དེ། ཨོ་ཡ། ཚ་ཉོས་དེ་ག་ཚད་སྤྲད་ཡིན། 25། 25། ཨོ་ཡ། ད་མ་ཁ་ཤབ་སོང་རེད། ཨོ་ཡ། སྒོར་མོ་200། ཨོ་ཡ། ད་ཁྱོད་རིན་པོ་ལོ་ག་ཚད་ཡིན་ཁྱོད། ད་ལོ་ལ་མི་གི་ཉོ་ནི་ཉོ་མ་ཉོ་ནི་ཤོག། ཡ་ཡ། ད་ངས་ཉོ་གོ། ཨོ་རེད། སྒོར་མོ་30སྤྲད་ཀྱིན་ལོ་སར་རེད། སྒོར་མོ་30། ཁ་དྲོ་ཐུགས་རྗེ་ཆེ། འབུ། འབུ་རེ་ལ་30རེད་ལ། འབུ་རེ་རེ་30སྤྲད་ཀྱིན་ལོ་རྒྱུ་རེད། ལོ་དུ་ཁ་དྲོ། ཡ་སྒོར་མོ་3000རེད་དོ་ཡ་རྩིས་རྒྱབ། དབུས་ཤིང་རྒྱག་ས་ཡོད་པས། དབུས་ཤིང་རྒྱག་ས་ཉི་མ་དེ་ཅི་ཟེར་རུ་ང་ཡོང་། ཉི་མ་དེ་ཅི་མ་འགྲོ་མ་འགྲོ་ཨ། ཚང་ག་མ་བྱེད་ཚང་ག་མ་བྱེད། པར། པར་ད་རྩིས་སྒོ་རྒྱག་གི་མ་རེད་པས། ཡ་ཤ་ཀིན། དེ་ནི། ང་ཚོ་ཀུང་སི་ཅ་ལག་ངོ་ཤེས་ཀྱི་པས། ཨ་རོ་བོད་པ་ངོ་ཤེས་ཡ། ཨ་རོ་བོད་པ་ས་ངོ་ཤེས་ཀྱི་པས། ངོ་ཤེས་ཀྱི་ཡོད། ད་དེ་རིང་ཁྱོད་ཀྱི་བོད་ཆས་མཛའ་པོ་འདྲ་བསྐྱར་འདུག་བ། ང་སྤྱིར་བཏང་བོད་ཆས་རྒྱག་མཁན་ཕོ་གསར་དེ་ཚོ་ལ་སྤྲང་མོ་དགའ་གི་ཡོད། དེ་ནི་དེ་རིང་། ང་གི་དེ་རིང་དབྱར་རྩྭ་དགུན་འབུ་དེ་ངས་ཁྱོད་ལ་སྤྲད་དགོས་ཡ། ད་རྗེས་མ་བོད་ཆས་དེ་ཚོ་ཡག་པོ་རྒྱབ་ཨོ། ཨོ་ཡ་བཀའ་དྲིན་ཆེ། ཡ། 是。